ད་བར་སྐབས་ཅིག་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་དགོས་དང་མ་དགོས། འདི་རྩ་བ་ཉིད་ནས། སོ་སོ་སོའི་གི་དངོས་གནས་བཀའ་སྒྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་འདི་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཧ་ཅང་གི་ཁྱད་པར་ཆེན་པོ་ཅིག་འཆར་གཞི་ཡོད་དམ་མེད། གྲོས་ཚོགས་འདི་ནང་ལ་མཉམ་དུ་ནི་བསྡད་ནི་བསྡད་དགོས་འདུག་ད་འདི་འབྲེལ་བ་ཆགས་ཀྱི་འདུག་དེ་ལ། ཆགས་ཀྱི་མི་འདུག་ན་ཁྱེད་རང་མཚམས་བཞག་ད་ལབ་ན་འགྲིག་གི་འདུག་འདི་མཚམས་བཞག་ཟེར། ལགས་སོ་ལགས་སོ། ངས་མཚམས་བཞག་ག་ད་ག་རང་བཞག་ན་འགྲིག་གི་རེད་བ། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བདམས་ཏེ་སྙན་སྒྲོན་གནང་རོགས་གནང་། ས་ཡ་11་དང་སྒོར་འབུམ་28950། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད་ཞུ་ཡིན། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་བཏང་གི་དེའི་སྔོན་ནས་ལ་དྭགས་ནས་ད་གྲོས་ཚོགས་འཐུས་མི་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་གཙོས་པའི་མང་པོ་ཅིག་གིས་ཐུགས་འགན་བཞེས་བྱས་ནས་དགོན་སྡེ་གྲྭ་ཚང་ཁག་ལ་ཡོད་པའི་བཤད་གྲྭ་དང་སློབ་གཉེར་གྱི་འདུས་སྡེ་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཨ་ནི་སློབ་གྲྭ་སྤྱི་མཚུངས་ནང་བཞིན་གནང་ཡག་གི་ལས་གཞི་ཅིག་འགོ་བཙུགས་ཡོད་རེད། ཨ་ནི་དེ་འགོ་བཙུགས་ཡོད་པ་དེ་ལ་མུ་མཐུད་ནས་མཇུག་སྐྱོང་དང་དེ་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལ་ཁྱབ་ཐུབ་ཡག་ཅིག་གནང་རོགས་བྱེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ལྟ་ནང་པའི་ཚོགས་པའི་གི་བརྒྱུད་ནས་ལག་ཁྱེར་རག་ཡ་ཡོད་པ་ཅིག་དེ་ལག་ཁྱེར་དེ་རག་པའི་བརྒྱུད་ནས་ཨ་ནི་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ནའི། ད་ལྟ་དགུང་ལོ་ཆུང་བ་ཚོ་གྲྭ་བཙུན་གྱི་རྒྱུན་ལ་ཞུགས་བསྡད་མཁན་དེ་ཚོ་ཨ་ནི་ཚང་མ་ཅིག་ད་ག་རང་ལ་ཡ་མཐར་ཕྱིན་པ་ཅིག་ཡོང་གི་རེད་པས་ཟེར་ནས་ཞུ་ཐུབ་ཡ་མེད་དུས། ཨ་ནི་ཁོང་ཚོ་ལ་ཡ་གོད་ཆག་འདྲ་བོ་དང་བར་ཆད་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡང་སོ་སོ་སོའི་གི་ས་ཆ་ལ་ཕར་ལོག་ནས་ཨ་ནི་མདུན་ལམ་བཟོ་ཐུབ་ཡ་གི་གནས་སྟངས་དེ་རེད། ད་འདི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལ་དེ་ཚང་མ་ལ་ཁྱབ་པ་ཞིག་གནང་རོགས་བྱེད་ཟེར་ནས་དེ་གསུང་བ་རེད། ད་ད་ལྟ་བར་དུ་ང་ཚོ་མང་ཆེ་བ་ཅིག་ཤེས་རིག་ལ་འབྲེལ་བ་ཆགས་པའི་ཐོག་ནས་དགོན་སྡེ་ཁག་གི་ཤེས་རིག་ལ་ཞུགས་ཀྱི་བསྡད་པ་རེད། ཆོས་རིག་རང་གི་དམིགས་སུ་བཀར་ནས་དེ་བྱས་ཡོད་མ་རེད། དགོན་སྡེ་བྱེ་བྲག་པ་སོ་སོ་སོའི་གི་ཡང་འགྲོ་སྟངས་འདྲ་བོ་དེ་འདྲའི་བཟོས་པ་དེ་འདྲའི་བྱུང་ཤག་ད་དེ་འདྲའི་ཡང་དགོན་པ་སོ་སོ་སོའི་ནང་ལོགས་ནས་དོ་སྣང་དང་དབྱིངས་ཡོད་པ་བྱས། དེ་འདྲའི་ཅིག་རོགས་པ་བྱེད་རོགས་བྱེད་ཟེར་ནས་ཞུ་བ་ཡིན་ན་ནི་ང་ཚོ་ཏན་ཏན་ཞུ་གི་ཡིན། ཡང་མེད་ན་ང་ཚོའི་སྤྱི་ལ་ཁྱབ་པའི་གི་སྲིད་བྱུས་ཅིག་ཟིན་བྱས་དེ་ཡང་ལག་བསྟར་བྱེད་ཐུབ་པ་ཅིག་རེད་འདུག་པས། ག་འདྲ་རེད་འདུག་པས། ཨ་ནི་ཡང་དགོན་པ་སོ་སོ་སོའི་གི་ཐག་གཅོད་གཞིར་བཟུང་བྱས་ནས་འགྲོ་དགོས་ཡ། དགོན་པའི་གི་འདོད་པ་དང་བསྟུན་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། དེ་ཚོ་ཚང་མ་ལོ་རིམ་པས་ལྟ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། བོད་ཀྱི་ཟློས་གར་ཚོགས་པ་གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་སོང་ན། བོད་ཀྱི་ཟློས་གར་དང་རིག་གཞུང་དེ་གཙོ་བོ་འཛིན་བྱས་ནས་འདི་གི་ཐོག་ཕྱར་གྲུ་མཉམ་འདེགས་བྱེད་ཡ་དང་། འདི་གི་ཐོག་ནུས་པ་གོང་འཕེལ་གཏོང་ཡ་དང་། འདི་གི་ཐོག་ལས་ཀ་ག་རེ་བྱེད་ཡ་དང་། འདི་བྱེད་དགོས་ཡ་དེ་ད་དམིགས་ཡུལ་གཙོ་བོ་དེ་འདི་རེད། མ་གཏོགས་བོད་ཀྱི་ཟློས་གར་ཚོགས་པ་ལ་བཙན་བྱོལ་གཞུང་ལ་ངོ་རྒོལ་བྱེད་མཁན་གྱི་གུ་རུབ་ཅིག་དེ་ཡར་ཁྲིད་འགྲོ་ནས་ཡ་གི་ཚོགས་འདུ་ཚོགས་ཡ་དང་། འདི་ཡང་ལོ་གཅིག་མ་ཡིན་པར་ལོ་རྟག་པར་ཆ་རྐྱེན་བྱས་ནས་ཡ་གི་ཁྲིད་ནས་ཚོགས་འདུ་ཚོགས་ཡ་འདི་འདྲ་བྱས་པ་ཡིན་ན་འདི་རྩ་བ་ཉིད་ནས་བོད་ཀྱི་ཟློས་གར་ཚོགས་པ་གི་དམིགས་ཡུལ་དུ་ཐོན་ཡོད་མ་རེད། ཟློས་གར་རྩ་ཆེན་པོ་ཡིན་པ་དང་། ཡང་དེ་དང་མཉམ་དུ་སྦྱར་ནས་ཟློས་གར་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་དང་དེ་འདྲ་ཅིག་གསུངས་སོང་། ད་དེ་ཚོ་ངས་ཤེས་མ་སོང་། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་ཟེར་དུས་ཙམ་པ་ག་འདྲ་ཅིག་ལ་གསུང་གི་ཡོད། ད་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ཞི་བའི་འདུ་འཛོམས་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བྱེད་ཆོག་གི་ཡོད་རེད། ད་དེ་ཚོ་ཁྲིམས་མཐུན་གྱི་བཀའ་འཁྲོལ་གྱི་འོག་ནས་བྱས་བཞག་པ་དེ་གས་དེ་ཁོ་རང་ཁོ་རང་གནས་སྟངས་ཅིག་རེད། གཞུང་ལ་ཡིན་ནའི་བསམ་ཚུལ་ཡོང་ཡ་གི་བསམ་ཚུལ་ཡོང་བ་ཡིན་ན་བསམ་ཚུལ་སྟོན་ས་གི་ལམ་ཁ་ཅིག་དམངས་གཙོའི་གི་ལམ་ལུགས་ཀྱི་འགྲོ་སྲོལ་ཁོ་རང་ཡོད་རེད། ད་དེ་ཚོ་གྲངས་ཀ་དེ་ཚང་མ་ལོག་ལ་ཡ་གཅིག་པ་འདྲ་བོ་ཅིག་བརྩིས་ན། ཨ་ནི་འདོད་ཕྱོགས་དང་འདོད་ཕྱོགས་མ་ཡིན་པའི་དབྱེ་བ་འདྲ་བོ་ཕྱེ་བསྡད་ཀྱི་ཡིན་ན་རང་བཞིན་གྱིས་ང་ཚོ་དུམ་བུ་མང་པོ་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲའི་གནས་སྟངས་རེད། ཟློས་གར་གྱི་ངོས་ནས་དབྱེ་བ་གང་ཡང་ཕྱེ་གི་ཡོད་མ་རེད། ཟློས་གར་གྱི་ཚོགས་ཁང་དབྱེ་ཡ་དེ་ནི་ད་དོལ་རྒྱལ་བསྟེན་མཁན་དང་དེ་འདྲའི་གནས་ཚུལ་ཡིན་ན་མ་གཏོགས་ཅིག་གིས་ཚོགས་ཁང་དེ་ཡོང་འབབ་བཟོ་དགོས། ཚོགས་ཁང་བརྒྱབ་ཚར་བ་ཁོ་འགྲོ་སོང་བཏང་ཡ་ལ་ཡོང་འབབ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ཚོགས་པ་སྐྱིད་སྡུག་ཚོ་ལ་གཡར་དགོས་ཡ་དེ་ག་དེ་གཡར་གི་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། གཞུང་འབྲེལ་གྱི་གོ་སྟོན་གཟབ་རྒྱས་དང་། དེ་ནང་བཞིན་གྱི་ཆོས་ལུགས་ཀྱི་ཚོགས་ཆེན་ལ་སོགས་པ་ད་ལོའི་ལོ་དེ་ལ་དམིགས་བསལ་མང་པོ་ཡོད་པའི་ཐོག་ལ་བསྟན་བདག་བླ་ཆེན་རྣམ་པ་མང་པོ་ཨ་ནི་དཔལ་ལྡན་བཀའ་ཤག་གི་ཡིན་ན་ཡང་གདན་འདྲེན་ཞུ་དགོས་རེད། ཁོང་རྣམ་པ་ནི་ཕེབས་ཀྱི་ཡོད་རེད། ངས་བཀའ་འདྲི་ཞུ་ཡ་དེ་ལ། དེའི་སྐབས་ལ་ཡང་རྒྱལ་དབང་ཀརྨ་པ་མཆོག་དེ་རྣམ་པ་ཚོ་གིས་གདན་འདྲེན་ཞུ་ཡ་འཆར་གཞི་ཡོད་དམ་མེད། དེ་ནས་སྤྱིར་བཏང་གལ་སྲིད་འཆར་གཞི་ཡོད་ན་དེའི་ཐོག་ལ་ཡང་ལས་དོན་འདྲ་བོ་དང་ཨ་ནི་གདེང་ཚོད་འདྲ་བོ་དང་ཕེབས་ཐུབ་ཡ་ལ་ད་ལྟ་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ད་དེ་ཚོ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་བྱས་ནས་ཞུ་དགོས་ཡ་དེ་འདྲ་ཡིན་ན་མིན་ན། འབྲེལ་ཡོད་ཆོས་བརྒྱུད་སྤྱི་འཐུས་ཡིན་པ་ཡིན་ན། ང་ཚོ་ལ་ཡ་ཟུར་དུ་བཀའ་འདྲི་གནང་བ་ཡིན་ན། སྐད་ཆ་དྲིས་པ་ཡིན་ན། ང་ཚོས་ལན་ཕུལ་ཆོག་གི་རེད། ད་སྤྱི་ཡོངས་ནས་མི་བླ་ཆེན་ཚང་མ་ལོག་ལ་མགྲོན་ཤོག་ཕུལ་ཡོད་རེད། དཔེ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་གནས་སྟངས་འདི་མང་ཆེ་ཅིག་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་ངས་ཞིབ་ཕྲ་འགྲོ་མི་དགོས་ཐོག་ནས་ ད་ལྟའི་ཆ་ལ་ཨ་ནི་འདི་འདྲ་ཅིག་ཐུབ་ཀྱི་རེད་དང་མ་རེད་ཟེར་ཡ་གི་གནས་སྟངས་ཅིག་སྲིད་སྐྱོང་གིས་ད་ལྟ་ཤེས་མ་སོང་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་མ་གིའི་ནོར་བུ་གླིང་ག་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ནང་ལ་དམའ་རིམ་གྱི་ལས་བྱེད་ད་ཡོད་རེད་བ་ལ་མ་བ་ལ་དེ་ཚོ་དང་ཡར་མཐོ་བའི་གི་ལས་བྱེད་བར་དུ་གི་ཕོགས་དེ་དཔེ་ཧ་ཅང་གི་ཁྱད་པར་ཆེན་པོ་ཅིག་ཆགས་བསྡད་ཤག་ཁོ་རང་ཚོ་གི་ང་རང་གི་གོ་ཡ་ལས་རེད་ཞུ་མཁན་གྱི་འདུག་རེད་བ། འདི་ཡིན་དུས་འདིའི་ཐོག་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་གནང་ཐབས་ཡོད་ན། ཕོགས་ཀྱི་དེ་འདྲའི་ཁྱད་པར་ཆེན་པོ་དེ་དེ་འདྲའི་ཆེན་པོ་ད་ག་མེད་པའི་ཐོག་ནས་ཨ་ནི་ཅིག་ཕྱག་ལས་རོགས་པ་གནང་ཡ་དང་འདི་ཐོག་ནས་ལམ་སྟོན་གནང་ཡ་དང་དེ་འདྲ་གནང་ཡ་ཡོད་ན་གནང་རོགས་གནང་ལབ་དུས་འདི་གི་གནས་སྟངས་ཐོག་ལ་ད་ལྟ་ག་རེ་ཆགས་བསྡད་ཡོད་ན། ལས་བྱེད་ལས་ཁུངས་ཀྱི་ལས་བྱེད་དང་ཨ་ནི་ད་ངལ་རྩོལ་གྱི་ལས་བྱེད་ཟེར་ལབ་དགོས་རེད། ད་མ་གིའི་འོག་ལ་ཡ་གཤམ་འོག་ལས་བྱེད་དེ་ཚོའི་བར་ལ་བར་ཆད་ཡོད་པའི་སྐོར་དེ་དང་། ཨ་ནི་ལས་ཁུངས་ཀྱི་ལས་བྱེད་བར་དང་གཤམ་འོག་གི་ལས་བྱེད་བར་ལ་ཡང་ཡིད་ཆེས་ག་ཚོད་ཡོད་མེད་ཟེར་ཡག་གི་གནས་ཚུལ་དེ་གཅིག་ཡོང་བསྡད་ཀྱི་འདུག་ཨ་ནི་བར་ལམ་ནོར་བུ་གླིང་གའི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཏོག་ཙམ་ཆགས་པ་རེད། ཨ་ནི་དེ་ཚོ་ད་བརྒྱུད་རིམ་ཟླ་ཚེས་རེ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 ་དང་གནད་དོན་ག་རེ་ག་རེ་བྱུང་ཡོད་མེད་དེ་ག་དེ་ངས་ཞུ་མ་དགོས་བྱས། རྣམ་པ་ཚང་མ་ལོ་མཁྱེན་གསལ་རེད། ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་འདི་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་གནང་གི་ཡོད་རེད། ཨ་ནི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་འདྲའི་ཐོག་ནས་ཨ་ནི་ངེས་སྟོན་པ་ཟུར་པ་སྐུ་ངོ་སྐལ་བཟང་ཡེ་ཤེས་མཆོག་གིས་ད་སྐུ་ཚེ་གཅིག་རིང་ག་ལ་ཡ་ནོར་བུ་གླིང་ག་དེ་ཚོགས་གཙོ་བཟོ་ཡ་ལ་སྐུ་ལས་བསྐྱོན་ཡོད་རེད། དེ་ང་ཚོ་ཆ་ཚང་ཅིག་ངོས་འཛིན་ཞུ་གི་ཡོད། སྐུ་ངོ་ལ་ཡ་བཀའ་དྲིན་བསམ་ཤེས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་ཁོང་གི་བཟའ་ཟླ་དང་བུ་མོ་གཉིས་ང་ཡི་ཅིག་ཐུག་ག་སླེབས་སོང་། ངས་དེ་དུས་ཞུས་པ་ཡིན། ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ནོར་བུ་གླིང་ག་བཙུགས་དགོས་ཡ་དང་། ཨ་ནི་དེའི་དགོས་པ་དམིགས་ཡུལ་ཆ་ཚང་དེ་བོད་པའི་གི་གནའ་བོའི་གི་སྒྱུ་རྩལ་དེ་གའི་དེ་ཨ་ནི་ཚད་ལྡན་གྱི་རྒྱུན་གནས་ཐུབ་ཡ་གི་ཆེད་དུ་བཙུགས་པ་རེད། དེ་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་དང་། གཉིས་པ་དེ་སྒྲིག་འཛུགས་ཀྱི་འགྲོ་སྟངས་དང་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེ་གའི་ཚང་མ་ལོ་ཡུལ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་རེད། དེ་ང་ཚོའི་བཀའ་ཤག་ངོས་ནས་ལྟ་སྟངས་གལ་ཆེ་ཤོས་འདི་ཡིན་ཞེས་ཞུ་བ་ཡིན། ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཚོགས་མི་བདུན་འདུག་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ཚོགས་གཙོ་བྱས། ཨ་ནི་ད་ལྟ་དེ་ལངས་བསྡད་མཁན་དེ་ཆོས་རིག་བཀའ་བློན་གྱི་མིང་ཐོག་ནས་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་བོད་པ་གསུམ་དང་རྒྱ་གར་གཉིས། རྒྱ་གར་གཅིག་ཁྲིམས་རྩོད་པ་འདུག་བཞིན་ཡོད་རེད། ཨ་ནི་བར་ལམ་གཅིག་ཁོང་སྐལ་བཟང་ཡེ་ཤེས་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ངེས་སྟོན་པའི་གི་ཕྱག་ལས་གནང་ཡ་དེ་ཁག་པོ་ཆགས་ཀྱི་ཡོད་དུས། ཨ་ནི་དེའི་འགན་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོས་འགྱུར་བ་བཏང་གནང་བྱས། བའི་ལོས་ནང་ལོགས་ལ་འགན་དབང་ཡོད་པ་ནང་བཞིན་བྱས་ནས་ཚོགས་གཙོས་ཀྱིས་འདི་འགྱུར་བ་བཏང་གནང་བྱས། བཀའ་ཟུར་བློ་བཟང་སྙན་གྲགས་ལགས་ད་ལྟ་ལོ་གཅིག་རིང་ག་དང་བླངས་ཀྱི་ཐོག་ནས་མ་གིའི་འཛིན་སྐྱོང་གི་འགན་འཁྱེར་མཁན་ངེས་སྟོན་པའི་ཚབ་ལ་ཡ་བསྐོ་བཞག་གནང་བ་བྱུང་ཡོད་རེད། ཨ་ནི་ཁ་སང་ཕྱི་ཟླ་3་པའི་ཚེས་3་གྱི་ཉིན་མོ་དེ་དོ་བདག་སྦེ་ལ་ཀུ་པེ་ནས་ཡར་ཐོན་བྱས། སྦེང་ལོར་ལ་ཡར་ཐོན་པའི་སྐབས་ལ་ལམ་ཞོར་ལ་ཨ་ནི་དགེ་དྲུང་མཉམ་དུ་ཡོད་དུས། ཆུ་ཚོད་ཁ་ཤས་ཆུ་ཚོད་1་ནང་ལོགས་ལ་ཡ་འགན་འཛིན་ལྷན་ཚོགས་ལྔ་གིས་དགོངས་པ་ཞུས་གནང་བ་རེད། འགན་འཛིན་ལྷན་ཚོགས་ལྔ་དགོངས་པ་ཞུ་དུས་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ཁ་ལས་ཚོགས་ཡ་གི་དུས་ཚོད་ཁོ་རང་གཏན་འབེབས་བྱེད་ཡ་ལ་ག་ལ་གང་འཚམ་ཅིག་འགོར་སོང་། ཡིན་ནའི་འདི་ཕྱི་ཟླ་3་པའི་ཚེས་6་ཉིན་མོ་ཡིན་པ་ཡོད་ད། 5་ཡིན་ན་6་ཡིན་ན་དེའི་ཉིན་མོ་དེ་ང་ཚོ་འགན་འཛིན་ལྷན་ཚོགས་ཚོགས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགོངས་པ་ཞུ་བའི་ཚབ་ཏུ་བསྐོ་བཞག་གནང་དགོས་དེ་གའི་དེ་གནང་། ཨ་ནི་འགན་འཛིན་ལྷན་ཚོགས་གསར་པ་ད་ད་ལྟ་ཚོགས་མི་ལྔ་ལས་གྲུབ་པའི་གི་འགན་འཛིན་ལྷན་ཚོགས་དེ་འདྲ་གཅིག་གི་ཐོག་ནས་ད་ལྟ་ནོར་བུ་གླིང་གའི་གི་སྒྲིག་འཛུགས་ཁོ་རང་ལ་དོ་ཕོག་མེད་པའི་ཐོག་ནས་ཨ་ནི་འགྱུར་བ་དེ་འདྲ་གཅིག་ཕྱིན་སོང་ཞེས་ནས་དེ་ཞུ་བསྡད་ཀྱི་ཡོད། ད་དེ་ཚོ་ཞིབ་ཕྲ་ནང་དོན་རེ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 ་འགྲོ་མ་དགོས་བྱས་ཞེས་ནས་དེ་ཞུ་ཡ་དང་། ཨ་ནི་ད་ལྟ་འགན་འཛིན་གསར་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ཨ་ནི་ཟླ་བ་ཁ་ཤས་ཅིག་ནང་ལོགས་ལ་ད་ལྟའི་མ་གི་གི་གནས་བབ་ཡོངས་སུ་རྫོགས་པའི་སྙན་ཐོ་ཅིག་འགན་འཛིན་ལྷན་ཚོགས་ལ་ཡང་འཁྱེར་ཡོང་རོགས་བྱེད་ཞེས་ནས་དེ་གའི་དེ་གསལ་པོ་ཞུས་ཡོད། ཨ་ནི་དེ་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ནང་ནས་ཨ་ནི་ནོར་བུ་གླིང་ག་ལ་སྤྱི་ཡོངས་ཀྱི་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་ཕུགས་རིང་གི་འགྲོ་སྟངས་ཚོ་ག་འདྲས་རེད་འདུག་ལས་བྱེད་ནང་ཁུལ་མཐུན་ལམ་དེ་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་དེ་གའི་ཆ་ཚང་སྒང་ལ་ཡང་བསམ་གཞིག་བྱས་བྱས་ཨ་ནི་འགན་ཡོད་མཁན་ཚོས་ཀྱིས་མ་གིའི་འབྲེལ་ཡོད་ཚོ་ལ་ཡང་སློབ་སྟོན་ཞུ་དགོས་ཡ་གོ་སྐོན་ཞུ་དགོས་ཡ་དེ་གས་དེ་ཞུ་གི་རེད་ཞེས་ནས་དེ་ཞུ་ཡ་ཡིན། ད་ད་ལྟའི་རིང་ག་ལ་དམིགས་བསལ་དཀའ་ངལ་གང་ཡང་བྱུང་མ་སོང་། མ་འོངས་པ་ཡང་གནས་ཚུལ་གསར་པ་དེ་འདྲ་ཆགས་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གདོང་ལེན་བྱེད་འགྲོ་ཡ་རེད་ཞེས་ནས་དེ་འདྲ་ཞུ་གི་ཡོད། བཙན་བྱོལ་ནང་ལོགས་ལ་ད་སྐྱ་སེར་དབྱེ་བ་མེད་པ་གི་བསྟན་པ་ཆབ་སྲིད་ཀྱི་དོན་དག་ལས་ཀ་མང་པོ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱས་ཡོད་རེད། ཡིན་ན་ཡང་དེ་ཡི་ནང་ལོགས་ལ་སོ་སོའི་ངོས་ནས་ ཕར་བལྟས་སྡོད་པའི་མཇལ་སྡོད་པའི་ཡིག་ཆ་ཁག་མང་པོ་བལྟས་སྡོད་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་དོན་དམ་པ་གི་ད་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་དེ་བོད་ཀྱི་བསྟན་བདག་བླ་ཆེན་འདི་ཚོ་དབུ་ཁྲིད་པ་ཅིག་དགོན་སྡེ་ཁག་གིས་བྱས་ཡོད་རེད་བསམ་པ་དེ་སོ་སོ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། ད་དེ་ལས་ཡང་དབྱེ་བ་ཕྱེ་ལས་ཡོང་གི་འདུག་བཙན་བྱོལ་ནང་ལོགས་ལ་ཅི་གསུང་བཀའ་སྒྲུབ་སྒྲུབ་མཁན་དེ་ཨ་ནི་དགོན་སྡེ་རང་ཆགས་ཀྱི་ཡོད་ཟེར་ཡང་གཞན་པ་མིན་པའི་བཟོ་འདྲ་ཅིག་ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུས་སྒྲུབ་ཀྱི་ཡོད་མེད་དེ་སོ་སོ་སོ་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་མི་འགའ་ཞིག་ཐག་གཅོད་ཐུབ་པའི་དཔེ་མི་སྲིད་ཁག་པོ་རེད་ད། དྲི་བ་དེ་སོ་སོ་སོ་ལ་བཏང་ནས་སོ་སོ་སོས་ཀྱི་དངོས་གནས་བཀའ་སྒྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་འདི་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་དགོན་སྡེ་གྲྭ་ཚང་ནང་ལ་བསླབ་པ་སློབ་གཉེར་གནང་མཁན་དེ་ཚོ་གི་ཉི་མ་རེ་རེ་གི་ཟས་དོད་ལབ་ན་འདྲ་དེ་འདྲའི་ཆེད་དུ་ཨ་ནི་མངའ་སྡེ་སོ་སོ་ལ་ཞུ་སྐུལ་ཅིག་བྱེད་ཀྱི་ཡོད་ཟེར་ཡ་གི་གནས་སྟངས་ཅིག་ཡོད་རེད། དེ་གནས་སྟངས་དེ་ག་བ་ཆགས་ཡོད་ན་ཟེར་དེ་ཅིག་ཞུ་ཡ་ཡིན། གནས་སྟངས་ད་ག་རང་རེད་ད། ཞུས་པའི་སྐབས་ལ་ཡ་ཁོང་ཚོས་སློབ་ཡོན་ལ་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་ཞིག་འདུག་དེ་ཡིན་དུས་ད་ལྟ་འདིའི་ཐོག་ནས་འགག་བསྡད་ཡོད་རེད། ད་ཡང་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ནི་ཁོ་རང་ཚོས་ཀྱི་གྲྭ་བཙུན་ཚང་མ་ལོག་ལ་ཡ་ལག་དངུལ་ཅིག་གནང་བསྡད་ཀྱི་འདུག་ད་མངའ་སྡེ་གཞན་པ་ལ་ད་ལྟ་འདི་འདྲས་ཀྱི་མཐུན་རྐྱེན་མི་འདུག་ཨ་ནི་ཧི་མ་ཅལ་གྱི་དཔལ་འབྱོར་གནས་སྟངས་ནི་ད་ལྟ་ཆེན་ཆེན་པ་སུ་རེད་ཅི་རེད། བུདྡྷ་ཇཡན་ཏི། བུདྡྷ་ཇཡན་ཏི་ཞུ་ན་ཡང་རེད། སངས་རྒྱས་འཁྲུངས་སྐར་ཞུ་ན་རེད། ཨ་ནི་རྒྱ་གར་གཞུང་གི་གཞུང་འབྲེལ་གྱི་ཐོག་ལ་ཡང་དཔེ་སྲུང་བརྩི་གཟབ་རྒྱས་ཀྱི་ཞུ་དེ་ཡང་དེ་ང་ཚོ་གི་ཆོས་ཕྱོགས་རེད། དེ་མ་ཡིན་པའི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས་སྡོད་དུས། རང་གཞུང་ཆོས་རིག་ལས་ཁུངས་ཀྱི་དེའི་ཐོག་ལ་ཡང་ཆ་ཤས་ལེན་ཡ་དང་མཉམ་ཞུགས་བྱེད་ཡ་ལ་སོགས་པ་ཨ་ནི་ག་འདྲ་ག་འདྲ་བྱུང་གི་ཡོད་ན། རྒྱ་གར་གཞུང་གིས་གཞུང་འབྲེལ་སྲུང་བརྩི་ཞུ་ཡ་དེ་རྒྱ་གར་གཞུང་གོ་སྒྲིག་ཞུ་གནང་གི་ཡོད་རེད། ཨ་ནི་ཆོས་རིག་ལས་ཁུངས་ལ་དེ་སྔོན་ལ་མགྲོན་ཤོག་སླེབས་བྱས་ཆོས་རིག་དྲུང་ཆེ་ཕེབས་པ་དེ་འདྲ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཆོས་ཚོགས་ཀྱི་ཚོགས་ཆེན་ཚོགས་དུས་ཨ་ནི་མཉམ་ཞུགས་བྱེད་མཁན་དེ་དཔེར་ན་ཆོས་རིག་ལས་ཁུངས་ཐོག་ནས་མགྲོན་ཤོག་གཏོང་ཡ། ཨ་ནི་དེའི་ཐོག་ལ་མཉམ་ཞུགས་བྱེད་ཡ། རྒྱ་བལ་འབྲུག་གསུམ་ནང་ཡོད་མཁན་ན་འདྲ་གང་ལྟར་དགོན་སྡེ་ཁག་དེ་ཚོ་ཆ་ཚང་ལ་མགྲོན་ཤོག་གཏོང་གི་ཡོད་རེད་པས། ཆེ་ཆུང་ལ་མ་ལྟོས་པ་མང་ཉུང་ལ་མ་ལྟོས་པ། ཅིག་བླ་ཆེན་ཁག་རེད། དེ་དང་འབྲེལ་བའི་ཁ་ཤས་རེད་པས། ཨ་ནི་ཆ་ཚང་ལ་གཏོང་དགོས་རེད་ཟེར་དེ་ངའི་དྲི་བ་ཡིན། འདི་བླ་ཆེན་རྣམ་པ་ཚོ་ལ་ཕུལ་གྱི་ཡོད་རེད། ད་སྤྱི་བཏང་སྒྲོམ་གཞི་འདྲ་བོ་འདི་ཨ་ནི་ཆོས་ཚོགས་ཚོགས་ཆེན་ཐེངས་14པའི་གི་སྒྲོམ་གཞི་དང་གཅིག་པ་གཅིག་རྐྱང་ཞིག་ང་ཚོ་ད་ལྟ་བཞག་ཡོད་རེད། ད་ཡང་གལ་སྲིད་ད་རིང་གོ་དོན་འདི་དམིགས་བསལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤར་དགོས་ཡ་གི་དགོས་པ་འདྲ་བོ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ཆོས་རིག་ལས་ཁུངས་དང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་རྒྱུན་ལས་ནང་ཡོད་མཁན་ཚོ་མཉམ་དུ་གོ་བསྡུར་ཅིག་གནང་བྱས། ཨ་ནི་མང་རུ་བཏང་དགོས་ཀྱི་ཡོད་ན་ད་རིང་དམིགས་བསལ་ཡིན་པས་སོང་ཙང་། ད་ཐེངས་ཐེངས་གཅིག་གནང་དགོས་ཀྱི་འདུག་ཡང་མ་འོངས་པ་ཚང་མ་གཅིག་པ་གནང་དགོས་ཀྱི་འདུག་ད་འདི་ཁོ་འགྲོ་སྟངས་འདི་ཡག་པོ་ཅིག་མ་བཟོ་བ་ཡིན་ན་ཐེངས་གཅིག་གནང་ཚར་བའི་རྗེས་ལ་ཡང་མ་འོངས་པ་ད་ག་རང་རེ་བ་སྐྱོན་གྱི་རེད་པ། དེ་ཡིན་དུས་འདི་གལ་སྲིད་དགོས་གལ་ཡོད་པ་ཡིན་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་ནང་ལ་བཞུགས་མཁན་ཚོས་ཚུར་ཅིག་ང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་གོ་བསྡུར་ཅིག་བྱེད་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་གལ་སྲིད་འཕར་ཆ་ཕྱིན་པ་ཡིན་ན་ད་ལྟ་གདན་འདྲེན་ཞུ་ཡ་འདི་161ཆགས་ཀྱི་འདུག་དེ་ཡིན་དུས་སྔོན་མ་གཏན་འབེབས་ཡོད་པ་ནང་བཞིན་རེད། ཨ་ནི་ད་ལྟ་འཕར་ཆ་ཕྱིན་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ཡང་སྔོན་རྩིས་བཀའ་འཁྲོལ་ཞུ་དགོས་ཀྱི་རེད། ཨ་ནི་བར་བརྒལ་བཀའ་འཁྲོལ་ནས་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་དེ་ཞུས་བཞག་གི་ཡིན། ཨ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་དམིགས་པ་དང་ཀུན་སློང་འདྲ་བོ་དེ་བཟང་པོ་ཡིན། ག་དུས་ནས་ཀུན་སློང་བཟང་པོ་འདྲ་བོ་ཡིན། ཁོ་ལམ་ཁ་ཀྱོག་ཀྱོག་འདྲ་བོ་ཞིག་འགྲོ་མ་འགྲོ་གནས་ཚུལ་ཞིག་རེད། ད་བར་སྐབས་ཅིག་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་དགོས་དང་མ་དགོས་དེ་འདྲ་གི་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། བློ་བདེ་པོ་ཞིག་མི་འདུག་ག་རེ་ཟེར་ན་གྲོས་ཚོགས་འདི་ནང་ལ་མཉམ་དུ་ནི་བསྡད་ནི་བསྡད་དགོས་འདུག་ད་འདི་འབྲེལ་བ་ཆགས་ཀྱི་འདུག་དེ་ལ། ཆགས་ཀྱི་མི་འདུག་ན་ཁྱེད་རང་མཚམས་བཞག་ད་ལབ་ན་འགྲིག་གི་འདུག་འདི་མཚམས་བཞག་སྐད་འབྲེལ་བ་མེད་པ། ལགས་སོ་ལགས་སོ། ངས་མཚམས་བཞག་ག་ད་ག་རང་བཞག་ན་འགྲིག་རེད་བ། ཐུགས་རྗེ་གནང་།